བདུན་ཕྲག་སྔོན་མ་རྡ་རམ་ས་ལར་ཡང་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་ལྔ་པ་འདུག་ཅེས་འགོ་འཛུགས་གནང་ཡོད་པ་དང་། དེ་རིང་གི་བརྗོད་གཞི་གཉིས་པ་ལ་ཡང་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་ལྔ་པའི་གྲུབ་འབྲས་དང་མ་འོངས་པའི་མདུན་ལམ་སོགས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་ཡས་ཡིན། གོང་དུ་ཞུས་པའི་བརྗོད་གཞིའི་གླེང་མོལ་ཞུ་ཡས་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་རྒྱལ་སྤྱིའི་བོད་རང་བཙན་ཚོགས་ཐེངས་ཐེངས་ལྔ་པ་གོ་སྒྲིག་གནང་མཁན་གྱི་ཁོངས་ནས་བསྟན་འཛིན་བརྩོན་འགྲུས་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་བརྩོན་འགྲུས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བསྟན་འཛིན་བརྩོན་འགྲུས་ལགས་གོང་དུ་ངས་ངོ་སྤྲོད་ཞུས་པ་ནང་བཞིན་ད་ཁ་སང་བདུན་ཕྲག་སྔོན་མ་རྡ་རམ་ས་ལ་ལ་ཡ་འདུག་ཅེས་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་ལྔ་པ་འདུག་ཅེས་སྐོང་ཚོགས་གནང་བ་རེད། ཐོག་མར་གཅིག་ད་བསྟན་འཛིན་བརྩོན་འགྲུས་ལགས་དེ་གོ་སྒྲིག་གནང་མཁན་གྲས་ཡིན་དུས་ཙང་ནས་རྡ་རམ་ས་ལ་ད་རེས་འདུག་ཅེས་ཚོགས་ཆེན་ཐེངས་ལྔ་པ་དེ་སྐོང་ཚོགས་གནང་ཡས་ཀྱི་ཐོག་མའི་རེ་བ་དང་ཨ་ནི་གཅིག་དུས་ཚོད་རེད། ཨ་ནི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་གཟིགས་ནས་ད་རེས་ལྷན་ཚོགས་དེ་སྐོང་ཚོགས་གནང་ཡོད་ན། རེད། ད་ད་ལྟའི་དུས་ཚོད་ལ་ཡ། ད་ང་ཚོ་བོད་པའི་འཐབ་རྩོད་འདི་ཅིག་ཉག་ཕྲ་པོ་ཞེ་པོ་ཅིག་བྱས། ལྷག་པར་དུ་རྒྱ་མིས་བོད་བཙན་གནོན་བྱས་རྗེས་ད་ལོ་60་འགྲོ་གི་ཡོད་རེད། དུས་ཚོད་འདི་འདྲའི་ཅིག་ལ་ཡ། རྒྱ་མིས་བོད་བཙན་གནོན་བྱས་པ་གཅིག་པུ་མ་ཡིན་པར་རྒྱལ་ཁབ་མང་པོ་ཅིག་གིས་རྒྱ་མི་མཉམ་དུ་ཚོང་བརྒྱབ་ནས་ད་ད་ལྟའི་གནས་སྐབས་ལ་ང་ཚོ་རང་བཙན་ལབ་ཀྱི་ཡོད་ནའི་རེད། དབུ་མའི་ལམ་ལབ་ཀྱི་ཡོད་ནའི་རེད། ཧ་ལམ་ད་རག་ཁག་པོ་ཞེ་པོ་ཅིག་གི་གནས་སྟངས་འདི་འདྲ་ཅིག་ཆགས་བསྡད་ཡོད་རེད། འདི་འདྲ་ཡིན་པ་སོང་ཙང་ད་ང་ཚོ་རང་བཙན་བསམ་བློ་འཁྱེར་བསྡད་མཁན་ལས་འགུལ་བྱས་བསྡད་མཁན་ང་ཚོ་འཛོམས་བྱས་དུས་ཚོད་འདི་འདྲ་ཅིག་ལ་ཨ་ནི་ང་ཚོའི་ངོས་ནས་གྲ་སྒྲིག་ག་རེ་བྱེད་དགོས་འདུག་ད་ལྟ་ལམ་སང་བྱེད་དགོས་ཡ་ག་རེ་འདུག་མ་འོངས་པ་བྱེད་དགོས་ཡ་ག་རེ་འདུག་འཆར་གཞི་བཟོ་དགོས་ཡ་ག་རེ་འདུག་འདི་འདྲས་འདི་འདྲས་བྱས་ནས་ད་བར་སྐབས་ཅིག་ལ་ཡ་ཚོགས་འདུ་རིམ་པ་འགའ་ཤས་ཚོགས་རེད། ད་ད་ལྟའི་འདི་ཐེངས་ལྔ་པ་བྱས་ནས་རྡ་རམ་ས་ལ་ལ་ཡ་ཨ་ནི་རྒྱ་གར་རྡ་རམ་ས་ལ་གྲོང་ཁྱེར་གྱི་རྒྱ་གར་མི་མང་ཚོགས་ཁང་ནང་ལ་ཡ་ཨ་ནི་ཚེས་23 24 25་ཞེས་ཉིན་མོ་གསུམ་རིང་འདི་འདྲས་ཀྱི་དམིགས་ཡུལ་བྱས་ནས་ཚོགས་པ་ཡིན། བྱས་ཙང་ནས་བསྟན་འཛིན་ལགས་གོང་དུ་ད་གསུངས་ནས་ད་ཅིག་རྣམ་པ་ཚོ་ཚོགས་འཚོགས་ཡས་ཀྱི་དུས་ཚོད་རེད། ཚོགས་འདུའི་རེ་བ་དང་དེ་ཚོ་ལ་ཡ་ད་དཔེར་ན་ཅིག་བོད་ནང་གི་གནས་སྟངས་དང་ད་རྒྱལ་སྤྱིའི་ནང་གི་གནས་སྟངས་རེད། རྒྱ་ནག་གི་སྟོབས་འབྱོར་རེད། དེ་ཚོ་ལ་བལྟས་ནས་ག་ད་རྣམ་པ་ཚོ་ད་ཚོགས་འདུ་དེ་འཚོགས་ཡས་ཀྱི་བསམ་ཚུལ་བྱུང་གསུངས་སོང་། ཚོགས་འདུའི་ཐོག་ལ་ཡ་ད་དཔེར་ན་ཅིག་རྣམ་པ་ཚོ་ད་ཕ་གིའི་ཚོགས་འདུ་འཚོགས་མཁན་ནང་ལ་ཡ་ཕེབས་མཁན་མང་ཆེ་ད་བོད་རང་བཙན་འཐབ་རྩོད་ལ་ཡ་ད་དོན་གཉེར་གནང་མཁན་ཤ་སྟག་ཅིག་འཛོམས་ཡོད་དུས་ཙང་ནས་ཅིག་ཚོགས་འདུའི་ནང་ལ་ཡ་ཅིག་བོད་རང་བཙན་འཐབ་རྩོད་ཀྱི་ལས་འགུལ་འདི་ནུས་པ་ཆེ་རུ་བཏང་ཡས་དང་། ད་ཅིག་གི་འདི་ལ་ཡ་རྒྱབ་སྐྱོར་ཡིན་ནའི་རེད། ཨ་ནི་འདི་ཚོ་ཡོང་ཡས་ལ་ཡ་ཅིག་བགྲོ་གླེང་ཙམ་མ་སོང་ན་དོན་དག་གཙོ་བོ་འདྲ་བོ་དེ་ག་རེ་ག་རེ་སྒང་ལ་ཡ་རྣམ་པ་ཚོ་བཀའ་བསྡུར་བྱུང་ཡོད་རེད། འདི་ནས་ཡང་ཅིག་གནད་འགག་ཆེ་ཁ་ཤས་ཏན་ཏན་ཐག་གཅོད་དེ་འདྲའི་ཏན་ཏན་བྱུང་ཡོད་ཀྱི་རེད། ཚོ་ག་རེ་ག་རེ་བྱུང་ཡོད་ན། རེད། ད་འདི་ནང་ལ་གཙོ་བོ་ང་ཚོ་ད་ཅིག་རང་བཙན་འཐབ་རྩོད་ད་ལྟའི་གནས་བབ་འདི་ག་བ་འཛིན་སླེབས་ཤག་ང་ཚོ་ནང་ཁུལ་འབྲེལ་བ་བཟང་ང་བྱེད་ཐུབ་པའི་ག་རེ་འདུག་བས། ཨ་ནི་འདི་ད་ང་ཚོ་ད་ལྟ་ཚོགས་ཆེན་ཚུགས་པ་རེད་མ་གཏོགས་ང་ཚོ་སྤྱི་བཏང་ང་ཚོགས་ཆེན་འདྲ་མ་གཏོགས་ཅིག་གི་ང་ཚོ་ལ་དམིགས་བསལ་ཚོགས་པ་ཅིག་ཡང་ན་སྒྲིག་འཛུགས་ཅིག་ཡང་ན་ཚོགས་མི་འདི་འདྲ་གང་ཡང་ཡོད་མ་རེད། རྩ་བའི་བོད་པའི་སྤྱི་ཚོགས་ནང་ལོགས་ལ་རང་བཙན་ལྟ་བ་འཁྱེར་བསྡད་མཁན་ལས་འགུལ་སྤེལ་མཁན་ཤུགས་ཆེ་ཤོས་དེ་བོད་གཞོན་ནུ་ལྷན་ཚོགས་རང་རེད། ད་ཡིན་པས་ནས་ད་ལྟའི་དེ་ང་ཚོ་མི་འགའ་ཤས་ཅིག་གིས་དང་དུ་བླངས་བྱས་ད་རང་བཙན་ཚོགས་ཆེན་འདི་འདྲས་ཅིག་སྐོང་ཚོགས་བྱས། འདི་ནང་ལ་ཡ་ད་ང་ཚོ་གྲོས་བསྡུར་གནང་བ་རེད་མང་པོ་ཅིག་ད་གྲོས་བསྡུར་འདི་ནང་ལོགས་ལ་རང་བཙན་ལྟ་བ་ཡོད་བསྡད་མཁན་ཚོགས་པ་ཁག་ནང་ལ་ཡ་འབྲེལ་བ་བཟང་དུ་ག་འདྲས་བཏང་གི་ཡིན་པ། ཡང་སྒེར་ངོས་ནས་ལས་ཀ་བྱེད་པའི་སྐབས་ལ་ཡ་ནང་ཁུལ་འབྲེལ་བ་བྱེད་ཡ་དང་ཡང་སོ་སོའི་གནས་ཚུལ་འདི་རྒྱ་གར་ནང་ལ་འགྲེལ་བཤད་རྒྱག་གི་ནི་རེད། རྒྱལ་སྤྱིའི་ནང་ལ་ཡ་འགྲེལ་བཤད་རྒྱག་གི་ནི་རེད། འདིའི་གི་ནུས་པ་འདི་གོང་མཐོར་བཏང་ཐུབ་པའི་ཐབས་ཤེས་ག་རེ་ག་རེ་འདུག་གས། ཨ་ནི་ཡང་འདི་ཕྱོགས་ལ་ཡ་གཅིག་གིས་གཅིག་ལ་ཡ་རྒྱབ་སྐྱོར་དང་རམ་འདེགས་བྱེད་ཐུབ་པའི་ག་འདྲ་ག་འདྲ་འདུག་གས། ཡང་རྒྱལ་སྤྱིའི་ནང་ལོགས་ལ་གཅིག་ད་འགྲོ་བ་མིའི་ཐོབ་ཐང་དང་གཅིག་རང་ཐག་རང་གཅོད་ཀྱི་འཐབ་རྩོད་དང་དེ་འདྲ་མང་པོ་ཞིག་འདུག་ག་འདིའི་ནང་ལ་ཡ་ང་ཚོའི་ངོས་ནས་ཡང་གོ་སྐབས་ལེན་ཐུབ་པའི་འདི་འདྲ་ག་འདྲ་ག་འདྲ་འདུག་གས། ལྷག་པར་དུ་ད་རྒྱ་ནག་རང་ནང་ལ་ཡ་ཨ་ནི་དམངས་གཙོ་རྩོད་བསྡད་མཁན་ཡོད་རེད། འདི་མ་ཡིན་པའི་ཡང་བོད་པས་རང་བཙན་རྩོད་པ་ནང་བཞིན་ཡང་ཤར་ཏུར་ཀི་སི་ཐན་ནང་ལོགས་ལ་ཡང་ཨུ་གུར་མི་མང་གིས་རང་བཙན་རྩོད་ཀྱི་ཡོད་རེད། འདི་མ་ཡིན་པའི་སོག་པོ་རང་བཙན་རྩོད་ཀྱི་ཡོད་རེད། དེ་ནས་ད་ཧོང་ཀོང་དང་ཐེ་ཝན་ནང་ལོགས་ལ་ད་དེང་སང་རང་བཙན་རང་རྩོད་ཀྱི་ཡིན་ཞེས་བྱས་འདིའི་སྐད་ཤུགས་འདི་ད་ག་ལེ་ག་ལེ་ཆེ་རུ་ཆེ་རུ་ཆེ་རུ་འདི་འདྲ་འགྲོ་གི་ཡོད་རེད། ཁོང་ཚོའི་མཉམ་དུ་མཐུན་སྒྲིལ་བྱས་བྱས་ཡང་ང་ཚོའི་ནུས་པ་རུ་ཅིག་སྤུངས་ཐུབ་པའི་ག་རེ་འདུག་གས། ཡིན་ནའི་ད་ད་ནང་ང་ཚོ་ག་རེ་སྐད་བཤད་ཀྱི་ཡོད་ནའི་དམིགས་ཡུལ་རང་བཙན་བྱས་པ་མ་གཏོགས་ཅིག་གི་ཐབས་ལམ་འདི་ད་དུང་ཡིན་པ་ཡིན་ནའི་ད་ཞི་བའི་རང་གི་ཐོག་ནས་ཐབས་ལམ་གྱི་འདིའི་ཐོག་ནས་ང་ཚོ་ཅིག་ནུས་པ་རུ་ཅིག་ག་རེ་སྤུངས་ཐུབ་ཀྱི་འདུག་གས། འདི་འདྲའི་འདི་འདྲའི་བྱས་ནས་གནད་དོན་ཁག་མང་པོ་ཅིག་སྐོར་ལ་ཡང་ང་ཚོ་ཉི་མ་གསུམ་རིང་གྲོས་བསྡུར་བྱས་པ་ཡིན། བྱས་ཙང་ནས་བསྟན་འཛིན་ལགས་གོང་དུ་ད་ཁྱེད་རང་གསུངས་པ་ནང་བཞིན་དཔེར་ན་ཅིག་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ད་དཔེར་ན་རང་བཙན་ཐོག་ལ་ཡ་ད་ཅིག་གི་དངོས་གནས་སྒྲིག་འཛུགས་ངོ་བོ་རང་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལས་འགུལ་སྤེལ་བསྡད་མཁན་ནུས་པ་ཆེ་ཤོས་འདི་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། ད་ག་ནང་བཞིན་ད་ དཔེར་ན་བྱང་ཨ་མི་རི་ཀའི་ནང་ལ་ཐོག་མར་ད་གསར་འཛུགས་གནང་བའི་རྒྱལ་ཡོངས་བོད་རང་བཙན་ལྷན་ཚོགས་རེད། ད་འདི་ཚོ་སྒྲིག་འཛུགས་ངོ་བོ་རང་གི་ཐོག་ནས་ད་ཅིག་རང་བཙན་འཐབ་རྩོད་བྱེད་མཁན་གྱི་ད་སྒྲིག་འཛུགས་ཅིག་ཡོངས་གྲགས་ལ་ཆགས་བསྡད་ཡོད་རེད། ད་རེས་ཀྱི་དཔེར་ན་རྣམ་པ་ཚོ་ཚོགས་འདུ་འདིའི་ནང་ལ་ཡ་གཅིག་བྱས་ན་ཚོགས་འདུའི་ངོ་བོ་ཁོ་རང་གི་ཡིན་སྲིད་ཀྱི་རེད། ཡིན་ན་ཡང་སྒྲིག་འཛུགས་འདི་ཚོས་ཚོགས་འདུ་འདིའི་ཐོག་ལ་ཡ་ཅིག་དངོས་ཤུགས་ཀྱི་རྒྱབ་སྐྱོར་ཅིག་ག་རེ་ཡོད་རེད། ཚོགས་འདུ་དེ་ཚོའི་ནང་ལ་དངོས་སུ་མ་ཞུགས་པའི་དེ་ཡང་ཁོ་རང་རྒྱུ་མཚན་རབ་ཅིག་ག་རེ་ཡོད་རེད། རེད། ད་ད་ལྟ་དྲི་བ་བཀོད་གནང་མཁན་རྣམ་རྒྱལ་ཤཱསྟྲི་ལགས་ཁྱེད་རང་ནང་གི་དཔེ་གསལ་པོ་མཁྱེན་གྱི་རེད་པ། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟའི་གནས་སྐབས་ལ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་རང་བཙན་བཤད་པ་བྱས། ཕལ་ཆེར་བར་དུ་དེ་ང་ཚོ་རྡ་རམ་ས་ལའི་བརྒྱུད་ལམ་དེ་ཅིག་ཕལ་ཆེར་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་འདི་བར་དུ་དེ་ལས་ཁ་སང་ཅིག་ཕ་གིའི་རང་བཙན་ཅིག་ལྷན་ཚོགས་ཀྱི་ཚོགས་ཆེན་དེའི་སྐབས་ལ་ཡ་བཅར་མཁན་ཚོ་ལ་ཡ་ཅིག་ནོར་ཝེ་རླུང་འཕྲིན་ཁང་གི་གསར་འགོད་པས་བཀའ་འདྲི་ཞུས་པའི་ཁོངས་ནས་ལྷག་བསམ་སེང་གེ་ལགས་དགོངས་དག་བོད་ཀྱི་དུས་བབ་ཀྱི་ད་ལྟ་ཅིག་གསར་འགོད་པས་ཅིག་བཅར་འདྲི་གནང་བའི་གི་ཚན་པ་ཅིག་འདི་རྣམ་པ་ཚོ་ཅིག་སྙན་སྒྲོན་ཞུ་གི་འདི་ཅིག་གཟིགས་གནང་རོགས་གནང་། ད་ཚང་མ་ལ་འཛམ་གླིང་ག་བ་ག་ས་ཁྱབ་ནས་ཉམས་མྱོང་འདྲ་མི་འདྲ་མང་པོ་ཁྱེར་ཡོང་དུས་སྒང་ལ་བསམ་འཆར་གྱི་ཐོག་ནས་བསམ་འཆར་མང་པོ་ཡག་པོ་སླེབས་ཡོང་དུས་དེའི་ཐོག་ནས་རེ་བ་འདུག་སྟེ། ཡིན་ནའི་ད་གསུམ་པ་དེའི་ཐོག་ལ་ང་བློ་ཕམ་ག་རེ་ཡོད་ཟེར་ན། ཐོག་མར་ཚོགས་འདུ་ངོ་སྤྲོད་བྱེད་དུས་སྒང་ལ་ད་འདི་གོ་སྒྲིག་ཞུ་མཁན་བརྩོན་འགྲུས་ལྟ་བུ་ཞིག་ཡིན་པ་ཡིན་ན་ང་ཚོ་ཚོགས་པ་བཙུགས་ཡ་མེད། ང་ཚོ་ལས་འགུལ་སྤེལ་ཡ་ཡིན་ཟེར་བྱས་པ་རེད་པ། ཡིན་ནའི་རང་བཙན་ལྟ་བུའི་ལས་འགུལ་དེ་སྒྲིག་འཛུགས་ཅིག་མེད་པ་ཡིན་ན་མཇུག་སྐྱོང་བྱེད་ཡ་ལ་ཁག་པོ་ཡོད་རེད། དེ་ཡིན་དུས་སྒང་དེའི་གི་ཐོག་ལ་ང་རའི་ངོས་ནས་བློ་འཚབ་ཡོད། དེ་ཡིན་དུས་སྒང་ལ་དཔེར་ཆ་བཞག་ན་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་དང་བླངས་བྱས་ནས་ཁོར་ཡུག་གཙང་མ་བཟོ་ཡ་དང་ཡར་མར་ཟེར་མཁན་དེ་ཚོ་འཕྲལ་སེལ་འཕྲལ་སེལ་གྱི་ལས་ཀ་རེད། དེ་ལ་སྒྲིག་འཛུགས་དགོས་མ་རེད། རང་བཙན་འཐབ་རྩོད་ཟེར་མཁན་དེ་ལྷག་པར་དུ་ང་ཚོ་བོད་རྒྱལ་ཁབ་ཆུང་ཆུང་འདི་ལ་ཁ་གཏད་དགྲ་བོ་རྒྱ་མི་སྟོབས་ཆེན་རྒྱལ་ཁབ་དེ་ཐུག་བསྡད་དུས་སྒང་ལ་སྒྲིག་འཛུགས་ཅིག་མེད་པའི་ཐོག་ནས་ང་ཚོ་ལས་འགུལ་ལ་མཇུག་སྐྱོང་བྱེད་ཡ་ཁག་པོ་ཡོང་གི་རེད། བྱས་ཙང་སྒྲིག་འཛུགས་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བསྟན་འཛིན་བརྩོན་འགྲུས་ལགས་དགོངས་དག་ད་བར་དུ་དེ་ང་ཚོ་ཅིག་བརྒྱུད་ལམ་དེ་དཀའ་ངལ་འཕྲད་སོང་། བྱས་ཙང་དང་པོ་ད་ལྟ་ལྷག་བསམ་ལགས་ཀྱིས་གསུངས་པ་འདི་སྐོར་ལ་ཡ་བཀའ་མོལ་མ་ཞུས་གོང་ད་ནི་ངས་གོང་དུ་བཀའ་འདྲི་ཞུས་པ་འདི་གི་ལན་འདི་མུ་མཐུད་གནང་རོགས་གནང་། ད་ནི་གོ་ནས་གསུངས་ད། བསྟན་འཛིན་བརྩོན་འགྲུས་ད་ནི་ངས་ད་གིན་ང་གཉིས་ཅིག་དྲི་བ་ཕུལ་བ་འདི་གི་ལན་འདི་མུ་མཐུད་ནས་གསུང་རོགས་གནང་། ད་འདི་རེད་བ། ད་བྱས་ཙང་ང་ཚོ་ད་ལྟའི་གནས་བབ་ལ་ཡ་ད་ང་ཚོ་ཅིག་གནད་དོན་ཁག་མང་པོ་ཅིག་ལ་ཡ་གྲོས་བསྡུར་བྱས་པའི་སྐབས་ལ་ཅིག་ད་མཐུན་པ་མ་མཐུན་པ་གནད་དོན་ཁག་མང་པོ་ཅིག་ཡོང་གི་འདུག་བྱས་ཙང་ང་ཚོ་ད་ལྟ་འདི་ད་ཅིག་ཚོགས་འདུ་འདི་འདྲའི་ཚོགས་པའི་སྐབས་ལ་ཡ་ད་ཅིག་གི་མ་འོངས་པ་ལ་ཡ་མཇུག་སྐྱོང་བྱེད་ཐུབ་ཡས་ཀྱི་གནད་དོན་ཁག་ག་རེ་ག་རེ་འདུག་གས། ང་ཚོ་ཚོགས་འདུའི་ནང་ལོགས་ལ་ཡ་རབ་དང་རིམ་པ་གྲོས་བསྡུར་བྱས་བྱས་ད་མཇུག་སྐྱོང་བྱེད་ཐུབ་ཡས། ད་ང་ཚོ་ཚོགས་པ་ལབ་པའི་སྐབས་ལ་ཡ་ད་ལྟའི་གནས་སྐབས་ལ་ཡ་ད་བོད་གཞོན་ལྷན་ཚོགས་དང་ད་ཚོགས་པ་ཁག་མང་པོ་ཞིག་ཡོད་རེད་དེ། ད་ལྟའི་གནས་སྐབས་འདི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ནང་ལོགས་རང་ལ་ཡ་བུ་ཚུ་དོག་པོ་དང་ཨ་ནི་ཅིག་ཁག་པོ་རུ་བྱུང་སོང་ཙང་ཨ་ནི་བོད་གཞོན་ལྷན་ཚོགས་ཡིན་པ་ཡིན་ནའི་སྔོན་མ་ཨ་ནི་རང་བཙན་ཚོགས་འདུ་ཚོགས་ཡས་བྱས་པ་ཡིན་ནའི་ཨ་ནི་གཞུག་ལ་ཚོགས་མ་ཐུབ་པའི་གནས་སྟངས་ཆགས་ཡས། གཞོན་ལྷན་ཚོགས་ནང་ལོགས་ལ་ཨ་ནི་ད་འགའ་ཤས་ཅིག་གིས་རྒྱལ་བ་རིན་པོ་ཆེའི་མཚན་འདི་འདྲའི་མཉམ་དུ་ཁ་ལ་འཁྱེར་བྱས་ཨ་ནི་གཞོན་ནུ་ལྷན་ཚོགས་རང་ནང་ལ་ཡ་ཨ་ནི་ཡན་ལག་ཁག་འགའ་ཤས་ཅིག་ཕྱི་ལོགས་ཐོན་བྱས་ང་ཚོ་དབུ་མའི་ལམ་བྱེད་ཀྱི་ཡིན་ཟེར་བྱས་ད་གཞོན་ནུ་བཙན་ཁྲིད་བྱས་པ་ནང་བཞིན་ད་དཔེ་བྱས་ན་ད་ལྟ་སྦེལ་ཀོབ་པའི་ས་གནས་གཞོན་ནུ་རེད། ཀོ་ལི་གྷལ་རེད། ཧུན་སུར་རེད། ཁག་ཁག་བྱས་བྱས་ཐོན་བསྡད་ཡོད་རེད། བྱས་ཙང་གཞོན་ནུ་ལྷན་ཚོགས་རང་ལ་འདི་འདྲའི་ཅིག་གི་དཀའ་ངལ་ཅིག་ཡོད་རེད། དེ་ནི་ང་ཚོའི་རེ་བ་ལ་མ་འོངས་པ་ཅིག་གི་ད་ཅི་དེ་རིང་རང་ཨ་ནི་ད་ལྟ་དེ་དབུ་མའི་ལམ་ཚོགས་འདུ་ཚོགས་ཁོང་ཚོ་ཚོགས་མཁན་ཨ་ནི་ཚོགས་བཅར་བ་ལ་ཡ་རྒྱལ་བ་རིན་པོ་ཆེ་དེ་རིང་དེ་བཀའ་སློབ་ཕེབས་འདུག་བ། བཀའ་སློབ་འདི་ནང་ལ་ཡ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ཆོལ་ཁ་ཆོས་ལུགས་ག་འདྲ་ཡིན་པ་ཡིན་ནའི་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་པས། ལྟ་བ་ལངས་ཕྱོགས་ཀྱི་ཐོག་ནས་རང་བཙན་བཤད་ཀྱི་ཡོད་ནའི་རེད། དབུ་མའི་ལམ་བཤད་ཀྱི་ཡོད་ནའི་རེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་འདི་དཔེ་གལ་ཆེན་པོ་རེད། བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་ཡང་དམིགས་ཡུལ་གཅིག་པུ་བྱས་ནས་བསམ་བློ་གཏོང་བ་དེ་གལ་ཆེན་པོ་རེད་ཟེར་བྱས། ད་ཡིན་བྱས་ཙང་ང་ཚོའི་རེ་བ་འདྲ་བོ་ཅིག་ལ་ཡ་ད་རྗེས་མ་རང་བཙན་ལབ་པའི་སྐབས་ལ་ཡ་གཞོན་ལྷན་ཚོགས་འདྲ་བོ་ཅིག་གི་དབུ་ཁྲིད་བྱས་རང་བཙན་བྱེད་བསྡད་མཁན་ཚོགས་པ་ཡིན་ནའི་རེད། སྒེར་ཡིན་ནའི་རེད། ཚང་མ་གཅིག་པ་བྱས་བྱས་མཉམ་མཐུན་བྱས་བྱས་ཡོང་ཐུབ་ཡས་ཀྱི་ནུས་པ་འདི་འདྲ་ཅིག་བྱུང་ན་བསམ་ཡས་འདི་ཚང་མའི་གི་ད་རེ་བ་འདྲ་བོ་ཅིག་ཡིན། འདི་ནས་ད་ད་ལྟའི་གནས་སྐབས་ལ་ཡ་ཨ་ནི་དཀའ་ངལ་འདི་འདྲ་འདི་འདྲ་འཕྲད་བསྡད་ཡོད་རེད། ད་བསྟན་འཛིན་བརྩོན་འགྲུས་ལགས་གོང་དུ་དཔེར་ན་ཁྱེད་རང་འགྲེལ་བཤད་བསྐྱོན་ནང་བཞིན་རེད། དཔེར་ན་གཞོན་ནུ་ལྷན་ཚོགས་ཀྱི་ཡིན་ན་དཔེར་ན་ཅིག་གི་ཡོངས་གྲགས་རང་གི་ད་ཅིག་གི་སྒྲིག་འཛུགས་ངོ་བོ་ནས་བོད་རང་བཙན་རྩོད་ལེན་བྱེད་མཁན་གྱི་སྒྲིག་འཛུགས་ཡིན་པ་འདི་ད་ཡོངས་གྲགས་རང་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ད་རེས་ཀྱི་ལྷན་ཚོགས་འདི་ཡིན་ན་ཁོ་ བོད་རང་བཙན་འཐབ་རྩོད་བྱེད་མཁན་གྱི་ད་དེ་ལས་དོན་གཉེར་ཅན་ཤ་སྟག་ཅིག་ལྷན་འཛོམས་གནང་བའི་གི་ཚོགས་ཆེན་ཅིག་རེད། ཨ་ནི་དེ་འདྲའི་ཐོག་ལ་དཔེར་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཡིན་ན་རྩ་བའི་ད་ལྟ་གོང་དུ་ཁྱེད་རང་འགྲེལ་བཤད་བསྐྱོན་པ་ནང་བཞིན་དཀའ་ངལ་དེ་འདྲ་ཡོད་སྲིད་པ་རེད་དེ། ཡིན་ན་ཡང་ཁོ་གཅིག་སྒྲིག་འཛུགས་རང་གི་ངོ་བོའི་ཐོག་ནས་དེ་ཚོ་ལ་མཉམ་ཞུགས་གནང་ཡས་དང་ནུས་པ་གོང་འཕེལ་གནང་ཡས་དང་། ད་དཔེར་ན་ད་ལྟ་གོང་དུ་ཁྱེད་རང་ལུང་འདྲེན་གནང་བའི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དང་དེ་ཚོ་ལ་ཡ་གཞི་བཞག་ནས་ཡིན་ནའི་རེད། གང་ལྟར་དེ་འདྲའི་ཅིག་མཉམ་རུབ་བྱེད་མ་ཐུབ་པའི་འདི་ལ་ཡ་ཚོགས་བཅར་བ་ཚོའི་ངོས་ནས་བློ་ཕམ་རུབ་ཅིག་བྱེད་ཀྱི་འདུག་གས། མ་འོངས་པ་ལ་ཡ་དཔེར་ན་ད་ལྟ་རྣམ་པ་ཚོའི་གི་ཡོངས་གྲགས་གསལ་བསྒྲགས་འདི་ནང་ལ་ད་མངོན་གསལ་མི་འདུག་དེ་ཡིན་ན་ཡང་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཁ་ཐུག་གནང་བ་ཅིག་གསར་འགྱུར་བརྒྱུད་ལམ་ཅིག་ཐོན་པ་བྱས་པ་ཡིན་ན། དཔེར་ན་ད་བོད་རྒྱལ་ཡོངས་ཅིག་རང་བཙན་ལྷན་ཚོགས་དང་བོད་གཞོན་ནུ་ལྷན་ཚོགས་གཉིས་བར་ལ་ཡ་ད་ཅིག་སྔས་མ་གྲོས་ཆོད་བཞག་པ་དེ་འདྲའི་སྐོར་ལ་ཡིན་ནའི་ད་ཅིག་དེ་གའི་ཕྱིར་འཐེན་བྱས་དེ་འདྲ་སོགས་པའི་གི་རྣམ་པ་ཚོ་ཁ་ཐུག་བྱུང་ཡོད་ས་རེད། མ་འོངས་པ་ལ་དེ་འདྲའི་ཐོག་ལ་རྣམ་པ་ཚོ་ཅིག་རང་བཙན་རྩོད་མཁན་སྒྲིག་འཛུགས་གང་ག་མཉམ་རུབ་བྱས་ནས་ད་གོང་དུ་ལྷག་བསམ་ལགས་གསུངས་པ་ནང་བཞིན་བྱས་ནས་རང་བཙན་ཅིག་གི་འཐབ་རྩོད་ཀྱི་ད་སྒྲིག་འཛུགས་ཅིག་ནུས་པ་ལྡན་པ་ཅིག་བཙུགས་གནང་ཡ་ལ་ཡ་ད་རེས་ཚོགས་འདུ་ནང་ནས་གོ་བསྡུར་བྱུང་སོང་། ལགས་འོང་། ད་ལྟའི་ཚོགས་འདུ་འདི་ནང་ལ་ཡ་གྲོས་བསྡུར་ཅིག་མངོན་གསལ་དོད་པོ་ཡོང་ཡ་ཅིག་འདི་མ་ཚད་གཞུག་ལ་ཡ་ང་ཚོ་ད་ཅིག་གྲོས་ཆོད་རང་ད་མ་རེད་དེ། འབོད་སྐུལ་དང་དགོངས་ཚུལ་བྱས་བྱས་ང་ཚོ་སྡེ་ཚན་ཁག་དོན་ཚན་15་ཞིག་འདི་ནང་ལ་ཡ་དོན་ཚན་གཅིག་ནང་གསལ་པོ་ཞེ་པོ་ཅིག་སླེབས་སོང་། འདི་ནང་ག་རེ་ཟེར་ན་ད་མ་འོངས་པ་ཨ་ནི་ཚོགས་འདུ་ལྔ་པ་དྲུག་པ་ཚོགས་པའི་སྐབས་ལ་ཨ་ནི་རང་བཙན་ལྟ་བ་ཡོད་བསྡད་མཁན་ཚོགས་པ་ཁག་ཨ་ནི་ཡང་སྒེར་ངོས་ནས་ལས་ཀ་བྱེད་བསྡད་མཁན་ག་འདྲ་ཡིན་པ་ནས་ཚང་མ་སྤྱི་སྙོམས་བྱས་བྱས་ཨ་ནི་གཅིག་སྒྲིལ་བྱས་བྱས་འཛོམས་ཐུབ་ཡས་ཀྱི་རེ་བ་བྱས། ལྷག་པར་དུ་ད་གཞོན་ནུ་ལྷན་ཚོགས་རང་ཨ་ནི་ཚོགས་འདུའི་ནང་ལོགས་ལ་ཡོང་ཐུབ་པའི་རེ་བ་རེད་བ། ད་ཡིན་ནའི་ད་ང་ཚོའི་རེ་བ་ག་རེ་ཟེར་ན། དེ་འདྲའི་ཅིག་གཞོན་ནུ་ལྷན་ཚོགས་རང་གིས་གོ་སྒྲིག་བྱས་པ་ཡིན་ན་ཨ་ནི་ཚང་མ་འདི་ནང་མཉམ་ཞུགས་བྱེད་ཐུབ་པའི་དེ་འདྲའི་གི་རེ་བ་འདུག་ཡིན་པ་ཡིན་ནའི་ད་གཞོན་ནུ་ལྷན་ཚོགས་ཡིན་པ་ཡིན་ན་སྔོན་མ་གྲོས་ཆོད་གཅིག་ནང་ལ་ཡ་ད་རྒྱལ་ཡོངས་རང་བཙན་ཚོགས་ཆེན་འདི་རྒྱལ་ཡོངས་རང་བཙན་ཚོགས་འདུ་འདི་ཨ་ནི་ཕ་གི་ནང་ལོགས་ལ་ཡ་རྒྱལ་ཡོངས་རང་བཙན་ལྷན་ཚོགས་འདི་ཨ་ནི་མཉམ་དུ་ཨ་ནི་འབྲེལ་བ་ཉར་གི་མེད། འབྲེལ་བ་བཅད་ཀྱི་ཡིན་ཟེར་ལབ་པའི་གི་དེ་འདྲའི་གྲོས་ཆོད་བཞག་ཡོད་རེད། བྱས་ཙང་འདིའི་གྲོས་ཆོད་འདི་ཕྱིར་འཐེན་བྱེད་རོགས་གྱིས་ཞེས་བྱས་འབོད་སྐུལ་ཞུ་བའི་གི་ང་ཚོ་ད་ལྟ་དགོངས་འཆར་ནང་ལོགས་ནས་གཅིག་འདི་འདྲ་ཞིག་སླེབས་སོང་། ད་དཔེར་ན་ད་དེ་རིང་ཆ་བཞག་ན་ཁ་སང་རེད། ད་ལྟ་མཁས་དབང་འཇམ་དབྱངས་ནོར་བུ་ཆ་བཞག་ན་ཨ་ནི་དེ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས། མཇལ་ཁ་གནང་། སྐར་མ་ཕལ་ཆེར་སྐར་མ་50་ཙམ་ཅིག་གི་མཇལ་ཁ་བྱས། ཨ་ནི་བཀའ་སློབ་ཕེབས་བྱས་དཔེ་དེ་སྙན་པོ་ཞེ་པོ་གནང་སོང་ཞེས་བྱས་དེ་འདྲའི་དེ་རིང་ད་པར་མཐོང་ཡ་ཁོ་རང་པར་མཐོང་ཡ་འདུག་ཨ་ནི་ཁོ་རང་གི་ཡང་འདི་ནང་ལ་ཡ་དྲ་རྒྱའི་ནང་ལ་འདི་ནང་བཞིན་མཇལ་ཁ་བཅར་བའི་སྐབས་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་ག་རེ་ཕེབས་པ་དཔེ་ཞིབ་ཚགས་པོ་ཞིག་བྱས་དེ་འདྲས་ཅིག་སླེབས་ཤག་དེ་ཡིན་པ་སོང་ཙང་ད་ཅིག་གི་འདི་ནང་ལོགས་ལ་ཡ་དེ་ཅིག་རྒྱལ་བ་རིན་པོ་ཆེ་ད་ཅིག་གཟི་བརྗིད་ཆེན་པོ་རེད། ཚང་མ་ལ་ཡ་ཅིག་ད་སྤྱི་སྙོམས་བྱས་བྱས་བྱམས་སྙིང་རྗེ་བྱས་ནས་གསོ་སྐྱོང་བྱེད་དགོས་སོང་ཙང་ཨ་ནི་ང་རའི་བསམ་ཚུལ་ལ་ད་འདི་འདྲའི་གི་བར་ཐག་བར་སྐབས་ཅིག་སླེབས་པ་འདི་ད་མེད་པ་ཆགས་ནས་རྗེས་མ་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་ཡ་ཨ་ནི་ཚང་མ་མཉམ་དུ་ཡོང་ཐུབ་ཡས་ཀྱི་རེ་བ་དེ་འདྲ་ཅིག་ཚོགས་འདུའི་ནང་ལ་སླེབས་སོང་། ང་རས་ད་ག་རང་ཅིག་བསམ་གྱི་ཡོད། ཅི་སྟེ་ང་རང་ཡིན་པ་ཡིན་ན་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་གཅིག་ཡིན། བྱས་ཙང་ད་ལྟ་གོང་དུ་ལྷག་བསམ་ལགས་ཀྱིས་ཅིག་འགྲེལ་བརྗོད་གནང་བ་འདི་ནང་ལ་ཡ་ད་ག་ད་དེ་འདྲའི་གི་ཚོགས་པ་ཅིག་མ་བྱུང་བ་ཡིན་ན་མ་འོངས་པ་དཔེར་ན་རྣམ་པ་ཚོ་ད་རིང་ཚོགས་འདུ་ནང་ལ་ཡ་ཐག་གཅོད་གནང་ཡས་ཀྱི་མ་འོངས་པ་ལ་ཕྱག་ལས་གནང་ཕྱོགས་ཀྱི་ག་རེ་ཟེར་དགོས་རེད། འཆར་གཞི་དང་འབྲེལ་བ་ཡོད་པའི་དོན་ཚན་ཕལ་ཆེར་15་ཙམ་ཅིག་འདུག་ད་ག་ནང་བཞིན་བསྒྲགས་གཏམ་འདི་ནང་ལ་དོན་ཚན་བཞི་འཁོད་པ་འདི་ནང་ལས་མ་འོངས་པ་ཕྱག་ལས་གནང་དགོས་ཡས་གནད་དོན་མང་པོ་ཅིག་འདུག་བ། བྱས་འདི་གས་དེ་མཇུག་སྐྱོང་བྱེད་ཡས་དང་དེ་འདྲའི་དགོས་ཙང་ནས་ཅིག་ག་རེ་ཟེར་དགོས་རེད། ད་སྤྱི་ལས་གྲུབ་པའི་གི་ཚོགས་པ་ཅིག་མེད་པ་ཡིན་ན་ལས་ཀ་དེ་གི་མཇུག་སྐྱོང་ག་འདྲས་གནང་གི་རེད། འདི་གནང་ཡས་ལ་ཡ་ད་ཅིག་འགལ་རྐྱེན་འཕྲད་གི་མ་རེད། རེད། ད་ད་ལྟ་རྒན་ལྷག་བསམ་ལགས་ཀྱིས་ད་ལྟ་དགོངས་འཆར་གསུང་ཡས་དེ་ད་དངོས་གནས་སེམས་པ་གཏིང་ནས་དགོངས་པ་ད་ག་རང་རེད། ག་ན་ད་ལྟའི་གནས་སྐབས་ལ་ང་ཚོ་ད་ཚོགས་ཆེན་ཚུགས་པ་མ་གཏོགས་ཅིག་ཡང་སྒྲིག་འཛུགས་བཟོས་པ་དེ་འདྲས་ཡོད་མ་རེད། ཚོགས་པ་བཙུགས་པ་དེ་འདྲས་ཡོད་མ་རེད། ཡང་ཚོགས་མི་དང་ཕྱོགས་དངུལ་དང་ཨ་ནི་སྒྲིག་འཛུགས་དེ་འདྲས་གང་ཡང་ཡོད་མ་རེད། ཏན་ཏན་སེམས་ཁྲལ་ཡོང་དགོས་ཡ་གཅིག་ད་རེད། དེ་ཡིན་པས་ནས་ང་ཚོ་སྤྱི་བཏང་གི་བསམ་ཚུལ་ག་རེ་ཟེར་ན་ད་ལྟའི་གནས་སྐབས་ལ་ཡ་ཨ་ནི་ཚོགས་འདུ་ཚུགས་པ་རང་མ་གཏོགས་ཅིག་གི་གཞི་རྩའི་རང་བཙན་ལྟ་བ་བྱས་ནས་ལས་འགུལ་སྤེལ་མཁན་བྱེད་མཁན་གཙོ་བོ་གཅིག་བོད་གཞོན་ལྷན་ཚོགས་ཡོད་ཡོད་རེད། བྱས་ཙང་ང་ཚོའི་བསམ་བློ་འདྲ་བོ་གཅིག་ལ་ཡ་མ་འོངས་པ་བོད་གཞོན་ལྷན་ཚོགས་རང་གིས་ཨ་ནི་ཁྱོན་ཡོངས་ཚང་མ་མཉམ་དུ་ཁྲིད་བྱས་ཨ་ནི་འགོ་ཁྲིད་བྱས་པ་ཡིན་ན་དེ་འདྲའི་གི་སྒྲིག་འཛུགས་གཅིག་དང་ཚོགས་མི་མང་ཤོས་ཚོགས་པ་ཆེ་ཤོས་བོད་གཞོན་ལྷན་ཚོགས་ཡོད་ཡོད་རེད། བྱས་ཙང་འདི་འདྲའི་གི་གདེང་ཚོད་ཅིག་ཐོག་ནས་འདུག་སེ་བྱས་འགྲོ་བསྡད་ཡོད་རེད། དེ་ནས་བསྟན་འཛིན་ལགས་ད་དཔེར་ན་ཅིག་ད་ལྟ་ཅིག་མང་པོ་ཅིག་གིས་ད་བཀའ་མོལ་གནང་ཡ་ལ་དཔེར་ན་དབུ་མའི་ལམ་གྱི་འཐབ་རྩོད་གནང་མཁན་ཚོ་ཡིན་ན། ད་དབུ་མའི་ལམ་དེ་དངོས་ཡོད་གནས་ཚུལ་མཐུན་པ་དང་ཛ་དྲག་གི་གནས་བབ་ནས་སྐྱོབ་ཐབས་ད་ག་ནང་བཞིན་གཉིས་སྨན་གནད་དོན་ཅིག་ཡིན་པ་སོང་ཙང་རྒྱ་ནག་གཞུང་གི་ངོས་ནས་ངོས་ལེན་བྱེད་ན་ངོས་ལེན་བྱེད་ཐུབ་ཡས་ཀྱི་རེ་བ་ཅིག་ཡོད་རེད་ཅེས་འདི་འགྲེལ་བཤད་རྒྱག་གི་ཡོད་རེད། ད་དཔེར་ན་འདིའི་གི་གོ་བ་གཅིག་འདི་དཔེར་ན་རང་བཙན་འཐབ་རྩོད་ལས་འགུལ་འདི་ཡིན་ན་ འདི་ཏོག་ཙམ་ཅིག་ཁག་པོ་ཡིན་པ་ཅིག་འགྲེལ་བཤད་རྒྱག་གི་ཡོད་རེད། ཁྱེད་རང་འདི་ཐོག་ལ་ཡ་མདོར་བསྡུས་གསུངས་པ་ཡིན་ན་འདི་ལ་ཡ་ངོས་འཛིན་ག་གནང་དགོས། འདི་ལ་ཡ་ཅིག་གསལ་བཤད་ཅིག་ག་གནང་མདོར་བསྡུས་གསུངས་པ་ཡིན་ན། ལགས། ད་ང་ད་ལྟའི་གནས་སྐབས་ལ་ངས་འགོ་བཙུགས་དུས་ནས་ཞུས་ཡིན། ད་ལྟའི་གནས་སྐབས་ལ་ཡ་རྒྱ་ནག་ནང་གི་གནས་སྟངས་ལྷག་པར་དུ་ཞི་ཅིན་ཕིང་ད་མི་གཅིག་དབང་འཛིན་འདྲ་བོ་ཅིག་ད་དཔོན་པོ་ཆེ་ཤོས་འདྲ་བོ་ཅིག་ཆགས་རོགས། འདི་འདྲའི་གི་གནས་སྟངས་ལ་ཡ་ང་ཚོ་རང་བཙན་བཤད་ཀྱི་ནི་རེད། དབུ་མའི་ལམ་བཤད་ཀྱི་ནི་རེད། ད་ལྟ་ལམ་སང་དོན་དག་འགྲུབ་ཡ་ཅིག་ཡོད་མ་རེད། དེ་དངོས་ཡོད་དོན་གསལ་བོ་རེད། བྱས་ཙང་ང་རང་ནང་ལོགས་ལ་ཡ་ང་ཡག་ཡིན་ཁོ་སྐྱོ་བ་རེད་ལབ་ནི་ཆོ་ཡོད་མ་རེད། དངོས་ཡོད་གནས་སྟངས་འདི་འདི་རེད། ཡིན་པ་ཡིན་ནའི་ད་སོ་སོ་སོའི་བསམ་ཚུལ་འཁྱེར་སྟངས་རེད་བ། ང་ཚོ་ཡིན་ན་རང་བཙན་རྩོད་ཀྱི་ཡོད་རེད། གཞན་པ་ཡིན་པ་ཡིན་ན་དབུ་མའི་ལམ་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་ཀྱི་ཡོད་རེད། གཅིག་གཅིག་ལ་གུས་བརྩི་བྱས། དམིགས་ཡུལ་གཙོ་བོ་དེ་བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་ཡ་རྩོད་ཡ་བྱས། ཨ་ནི་སྒང་ལ་འཁྱེར་ཡ་དེ་རྒྱལ་བ་རིན་པོ་ཆེ་ཡོད་རེད། བཙན་བྱོལ་བོད་གཞུང་དེ་ང་ཚོ་མགོ་ལ་འཁྱེར་བསྡད་ཡོད་རེད། དེ་འདྲའི་ཕྱིན་པ་ཡིན་ན་ང་ཚོ་རྡོག་རྩ་གཅིག་སྒྲིལ་རེད། གཅིག་ཡག་ག་གཅིག་སྡུག་ག་གས་བཤད་དགོས་ཀྱི་མ་རེད། དེ་འདྲའི་ཅིག་དགོངས་པ་བཞེས་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་བྱས་ནས་དཔེར་ན་ད་ད་རེས་ཆིག་སྒྲིལ་གྱི་ཐོག་ལ་ཡ་ད་ཁྱེད་རང་གིས་བཀའ་མོལ་མང་པོ་གནང་སོང་། དཔེར་ན་ད་རྡ་རམ་ས་ལ་ལ་ཡ་ད་རེས་དུས་ཚོད་ཉེ་པོ་ཞེ་པོ་ཅིག་ལ་ཚོགས་འདུ་གཉིས་ཚོགས་པ་རེད། ཚོགས་བཅར་བ་རྣམ་པ་ཚོ་གོ་སྒྲིག་གཉིས་ཀ་གནང་མཁན་གཉིས་ཀའི་ངོས་ནས་ཕར་ཚུར་ཚོགས་འདུ་གཉིས་ལ་ཕར་ཚུར་ད་ཡང་ཅིག་གནས་ཚུལ་ཤེས་རྟོགས་ཡོང་མཁན་ལ་ཡ་ཅིག་མགྲོན་འབོད་གནང་ཡས་ཀྱི་དེ་འདྲའི་གི་གོ་སྐབས་དགོངས་པ་དེ་འདྲའི་འཁོར་ཡོད་ན་མེད་ན། ད་རེས་ཐབས་ཤེས་དེ་གནང་ཡོད་ན་མེད་ན་དེ་འདྲའི་གནང་དགོས་གནད་འགག་ཅིག་གཟིགས་ཀྱི་འདུག་པས། འདི་ནས་ཕན་ཚུན་མགྲོན་འབོད་བྱེད་ཡག་དང་འདི་འདྲས་གང་ཡང་ཡོད་མ་རེད། ཡིན་ནའི་གཅིག་གཅིག་ལ་ཡ་གསལ་པོ་ཞེ་པོ་ཅིག་ཤེས་བསྡད་ཡོད་རེད། མཐའ་མ་ཚོགས་ཁང་ག་པར་ཚུགས་ཀྱི་འདུག་འདི་གི་ཡིག་ཆ་པར་ག་པར་རྒྱག་གི་འདུག་འདི་ཡང་ཅིག་ནས་གསལ་པོ་ཞེ་པོ་ཅིག་ཤེས་བསྡད་ཡོད་རེད། བྱས་ཙང་ད་ཅིག་གི་གྲོས་བསྡུར་མ་བྱས་པ་ཡིན་ནའི་གཅིག་གཅིག་ལ་ཞེ་པོ་ཅིག་གསལ་པོ་ཅིག་ཤེས་བསྡད་ཡོད་རེད། ཚོགས་ས་དང་ག་ནས་ཡིན་ཐད་ནས་འདིའི་ཐོག་ནས་ག་རེ་གསལ་པོ་ཤེས་ཀྱི་འདུག་ཟེར་ན་འདི་ང་ཚོ་འཐབ་རྩོད་གཅིག་རེད། བོད་རྒྱལ་ཁབ་དང་མི་རིགས་གཅིག་གི་འཐབ་རྩོད་རེད། དབུ་ཁྲིད་གཅིག་རེད་བ། བཙན་བྱོལ་བོད་གཞུང་གཅིག་གི་འོག་ལ་ཡ་ཨ་ནི་འཐབ་རྩོད་མཉམ་དུ་འགྲོ་གི་ཡོད་པ་འདི་དཔེ་གསལ་པོ་རེད། འདིའི་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་གལ་ཆེ་ཤོས་གཅིག་འདི་འདྲས་རེད་བསམ་གྱི་འདུག་བྱས་ཙང་འདིའི་ཐོག་ནས་ང་ནང་ཁུལ་གྲོས་བསྡུར་བྱེད་མ་དགོས་པ་ལ་ཡ་ཨ་ནི་རང་བཞིན་གྱིས་ཤེས་བསྡད་པའི་གི་འདི་འདྲས་བསམ་བློ་ཞིག་རེད། བྱས་ཙང་འདི་འདྲས་བྱས་ནས་མདུན་སྐྱོད་བྱས་པ་ཡིན་ན་ཏན་ཏན་ལྟ་བ་ལངས་ཕྱོགས་ཐོག་ནས་ཁག་ཁག་ཏན་ཏན་རེད། ནས་གདུང་ཁ་ཡོད་མ་རེད། བྱས་ཙང་དམིགས་ཡུལ་གཅིག་པ་རེད། རྒྱལ་ཁབ་དང་མི་རིགས་གཅིག་དོན་དག་ལ་རེད། ལགས་སེ། བསྟན་འཛིན་བརྩོན་འགྲུས་ལགས། ད་རིང་ཐུགས་རྗེ་ཆེ། ད་ཅིག་རྣམ་པ་ཚོ་ཕ་གིའི་ཚོགས་འདུ་གི་གནད་དོན་དང་འབྲེལ་བའི་སྐོར་ལ་ཡ་ང་ཚོའི་ལས་རིམ་ལ་ཕེབས་ཨ་ནི་བཀའ་མོལ་གནང་བ་དེ་ལ་ཡ་བསྐྱར་དུ་ཡང་བསྐྱར་ངས་ཐུགས་རྗེ་ཆེ་ཞུ་གི་ཡིན། བསྟན་འཛིན་བརྩོན་འགྲུས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སེ། དེ་དང་ཨ་ནི་ང་ཚོ་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་ཨ་ནི་བོད་ལ་ཡ་གཉེན་འཕྲད་སྐྱོད་སྐབས་རྒྱ་ནག་གཞུང་གིས་དམ་དྲག་བྱས་པ་སོགས་དཀའ་ངལ་འཕྲད་པའི་བོད་མི་ཞིག་ལ་བཅར་འདྲི་ཞུ་རྒྱུ་དང་། ཨ་ནི་བོད་ཀྱི་སྲོལ་རྒྱུན་རོལ་དབྱངས་རྒྱུན་འཛིན་དང་སྲུང་སྐྱོབ་ཀྱི་གལ་གནད་སྐོར་ལ་ཡ་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོས་ང་ཚོའི་ཀུན་གླེང་ལས་རིམ་ལ་ཡ་འདུག་བྱས་གསན་གཟིགས་གནང་བ་དེ་ལ་ཡ་འདི་ག་རེ་རླུང་འཕྲིན་ཁང་ལ་ཡོད་པའི་ཐུན་མོང་གི་ཚང་མས་ང་ཚོའི་ངོས་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཨ་ནི་རྣམ་པ་ཚོ་བཞུགས་གདན་འཇགས་དགོས།